རྒྱ་ནག་གི་མཐོ་རིམ་འགོ་ཁྲིད་འདས་པོ་ཀྲའོ་ཙི་ཡང་གི་དྲུག་བཞིའི་དོན་རྐྱེན་དེ་མི་སེར་གྱི་ཆག་སྒོ་ཆེན་པོ་ཞིག་ཡིན་པ་སྐྱོན་བརྗོད་གནང་ཡོད་པ་དང་། དེའི་ཐོག་དཔེ་དེབ་དབྱིན་ཡིག་དང་རྒྱ་ཡིག་གཉིས་ཀའི་ནང་དཔེ་སྐྲུན་གནང་ཡོད་པ་རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། དེ་སྔ་1989ལོར་པེ་ཅིན་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ། དམངས་གཙོའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་མཁན་སློབ་ཕྲུག་གི་ཐོག་རྒྱ་ནག་གི་དམག་དཔུང་གིས་ཁྲག་དྲི་བྲོ་བའི་དྲག་གནོན་བྱས་ནས་མི་ལོ་20འཁོར་བའི་དུས་དྲན་རན་ལ་ཉེ་བའི་སྐབས་འདིར། དྲག་སྤྱོད་ཀྱི་བྱ་སྤྱོད་དེར་ངོ་རྒོལ་གནང་ནས་སྲིད་དབང་ནས་གནས་དབྱུང་བཏང་བ་རྒྱ་ནག་གི་མཐོ་རིམ་འགོ་ཁྲིད་འདས་པོ་སྐུ་ཞབས་ཀྲའོ་ཙི་དབྱང་གིས་1989ལོའི་མི་བསད་དེ་ནི་ཆག་སྒོ་ཆེན་པོ་ཞིག་ཡིན་པའི་སྐྱོན་བརྗོད་གནང་བའི་དཔེ་དེབ་པར་སྐྲུན་བྱེད་ཀྱི་ཡོད་ཅིང་། དཔེ་དེབ་དེ་ནི་སྐུ་ཞབས་ཀྲའོ་ཙི་དབྱང་གིས་གསང་རྒྱའི་ཐོག་སྒྲ་འཇུག་གནང་བའི་འཁོར་ཐག་ཁག་ཕྱི་ཕྱོགས་སུ་འཁྱེར་རྒྱུར་ལོ་མང་གི་རིང་འཆར་གཞི་བཏིང་ནས། མཐར་ཕྱི་ཕྱོགས་སུ་འཁྱེར་ཐུབ་པ་བྱུང་ནས། ད་ཆ་རྒྱ་ཡིག་དང་དབྱིན་ཡིག་གཉིས་ཀའི་ནང་པར་སྐྲུན་བྱེད་ཀྱི་ཡོད་པ་རེད། སྐུ་ཞབས་ཀྲའོ་ཙི་དབྱང་གི་དཔེ་དེབ་ཀྱི་ནང་ཁོང་གིས། ངས་སྤྱི་ཟླ་5པའི་ཚེས་17གྱི་ཚོགས་འདུའི་སྐབས། ཏེང་ཞའོ་ཕིང་ལ་ག་རེ་བརྗོད་པ་ཡིན་ཅེ་ན། ང་ཚོས་རྒྱ་ཆེའི་མི་མང་དང་གདོང་ཐུག་འགོག་རྒོལ་དུ་ལངས་པ་ཡིན་ན། གནས་སྟངས་ཁག་ཆེས་ཉེན་ཚབས་ཅན་ཆགས་ཏེ། བཀག་སྡོམ་བྱེད་མི་ཐུབ་པར་འགྱུར་རྒྱུ་ཡིན་ལུགས་བརྗོད་པ་ཡིན། ཡིན་ན་ཡང་ཏེང་ཞའོ་ཕིང་གིས་སློབ་ཕྲུག་གི་ཐོག་དྲག་གནོན་འགོ་འཛུགས་བྱེད་དགོས་རྒྱུའི་ཐག་གཅོད་བྱས་ནས། ཐག་གཅོད་དེར་རང་ཉིད་ཁོང་ཁྲོ་ཧ་ཅང་གི་ཆེན་པོ་ཞིག་བྱུང་ནས་ཚོགས་འདུ་ནས་ཕྱིར་ཐོན་བྱས་པ་ཡིན། 6月3日夜，我正同家人在院子里乘凉。 སྤྱི་ཟླ་6པའི་ཚེས་3གྱི་མཚན་མོ། ང་རང་ནང་མི་མཉམ་སྒོ་རའི་ནང་སྡོད་པའི་སྐབས། མེ་མདའི་སྐད་སྒྲ་ཧ་ཅང་གི་མང་པོ་ཐོས་བྱུང་། འཛམ་གླིང་ཡོངས་ཧང་སང་ཧོན་འཐོར་དགོས་པའི་ཆག་སྒོ་ཆེན་མོ་དེ་བཞིན་བཀག་སྡོམ་བྱེད་མི་ཐུབ་པ་ཆགས་པ་རེད། ངས་ཐོས་པའི་མེ་མདའི་སྐད་སྒྲ་དེ་དག་ནི། ང་ཚོའི་དམག་དཔུང་གིས་ཞི་བའི་དམངས་གཙོའི་རྔམ་སྟོན་ཁྲོམ་སྐོར་བྱེད་མཁན་སོ་སོའི་སློབ་ཕྲུག་གི་ཐོག་མེ་མདའ་བརྒྱབ་པའི་སྐད་སྒྲ་ཁག་རེད། སོ་སོའི་མི་མང་ཐོག་མེ་མདའ་རྒྱག་མཁན་གཞུང་གི་འགོ་ཁྲིད་ང་ནམ་ཡང་བྱེད་འདོད་མེད། 6པའི་ཚེས་4ཞོགས་པ་སྔ་པོར་སླེབས་སྐབས། སློབ་ཕྲུག་བརྒྱ་ཕྲག་མང་པོ་དམར་བསད་བཏང་ཡོད་རེད་ཅེས་བཀོད་གནང་ཡོད་པ་རེད། སྒྲ་འཇུག་འཁོར་ཐག་དེའི་མཇུག་ཏུ། སྐུ་ཚེ་ཧྲིལ་པོ་གུང་ཁྲན་ཏང་གི་དོན་སྐུ་ངལ་སྐྱོན་མཁན་སྐུ་ཞབས་ཀྲའོ་ཙི་དབྱང་གིས། རྒྱ་ནག་རྒྱལ་ཁབ་དེ་བཞིན། དེང་དུས་ཅན་ངོ་མ་ཞིག་ཏུ་བསྐྲུན་དགོས་ན། དམངས་གཙོའི་ལམ་ལུགས་ལྡན་པ་ཞིག་བྱེད་དགོས་རྒྱུའི་ནན་སྐུལ་གནང་ཡོད་པ་རེད། དེ་སྔ་ལོ་རབས་80འི་ནང་སྐུ་ཞབས་ཀྲའོ་ཙི་དབྱང་གིས་ཏེང་ཞའོ་ཕིང་གི་དཔུང་པ་གཡས་པ་གནང་ནས། རྒྱ་ནག་ནང་ཡ་ཡུག་ཅན་གྱི་དཔལ་འབྱོར་བསྒྱུར་བཅོས་འགོ་འཛུགས་ཀྱིས། དེང་སྐབས་རྒྱ་ནག་གི་དཔལ་འབྱོར་ཆེས་དར་རྒྱས་ཆེ་བྱུང་བ་དེ་བཞིན་སྣེ་ཁྲིད་བྱུང་བའི་ནང་ཁོང་གིས་ལེགས་སྐྱེས་ཆེན་པོ་ཞིག་ཕུལ་གནང་ཡོད་ཀྱང་། སློབ་ཕྲུག་གིས་རྒྱ་ནག་ནང་ཆབ་སྲིད་ཀྱི་རང་དབང་མང་ཙམ་དགོས་པ་དང་། འགོ་ཁྲིད་ནང་ལྐོག་ཟའི་བྱ་སྤྱོད་རྒྱ་ཁྱབ་ཏུ་ཁྱབ་པ་མཇུག་སྒྲིལ་དགོས་རྒྱུར་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ། དམངས་གཙོའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་རྒྱ་ཆེ་སྤེལ་ནས། ལས་འགུལ་དེ་བཀག་སྡོམ་བྱེད་ཕྱོགས་ཀྱི་ཐད། སྐུ་ཞབས་ཀྲའོ་ཙི་དབྱང་དང་ཏེང་ཞའོ་ཕིང་གཉིས་མི་མཐུན་པ་བྱུང་ནས། མཐར་སྐུ་ཞབས་ཀྲའོ་ཙི་དབྱང་ལ་ཏང་ཁ་བྲལ་དུ་གཏོང་མཁན་གྱི་ཉེས་འཛུགས་ཕོག་ནས། 1989སྤྱི་ཟླ་6པའི་ཚེས་24ཉིན་སྲིད་དབང་ནས་གནས་དབྱུང་བཏང་ཡོད་པ་དང་། སྐུ་ཞབས་ཀྲའོ་ཙི་དབྱང་འཇིག་རྟེན་འདི་ནས་ཁ་མི་བྲལ་གྱི་སྔོན། རྒྱ་ཆེའི་མི་མང་གི་ཁྲོད་དུ་མངོན་རྒྱུ་བྱུང་བ་མཐའ་མ་དེ་ནི། ཁོང་གིས་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་དམངས་གཙོའི་རྔམ་སྟོན་ཁྲོམ་སྐོར་བྱེད་མཁན་སློབ་ཕྲུག་རྣམས་རང་ཁྱིམ་དུ་ཕྱིར་ལོག་དགོས་རྒྱུའི་ཞུ་བ་འཐེན་དུ་ཕེབས་སྐབས་བྱུང་ཡོད་པ་རེད། རྒྱ་གར་གྱི་སྲིད་དོན་ཚོགས་པ་ཀོང་རེས་ལ་ད་ལོའི་རྒྱལ་ཡོངས་འོས་བསྡུའི་ནང་རྒྱལ་ཁ་གྱ་ནོམ་པ་ཐོབ་སྟེ། ད་ལྟ་གཡོན་ཕྱོགས་ཀྱི་རྒྱབ་སྐྱོར་སོགས་ལ་རེ་མི་དགོས་པར་གཞུང་གསར་པ་ཞིག་འཛུགས་བཞིན་པ་རེད་འདུག་དབྱེ་ཞིབ་པ་ཁག་ཅིག་གིས་ཀོང་རེས་སྲིད་དོན་ཚོགས་པར་དབང་ཡོན་འདི་འདྲ་ཐོབ་པའི་དགེ་མཚན་ཐོག་མཆན་འགྲེལ་གནང་བ་ཞིག་གཤམ་ལ་གསན་རོགས་གནང་། འདི་ལོའི་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུའི་ནང་ཀོང་རེས་སྲིད་དོན་ཚོགས་པར་རྒྱལ་ཁ་ཆེན་པོ་འདི་འདྲ་ཐོབ་ཡོང་སྙམ་པའི་རེ་འདོད་མེད་བཞིན་དུ་ཡུལ་མིའི་འདོད་མོས་ཁ་གསལ་ཐོན་པའི་རྒྱལ་ཁ་ཐོབ་རྗེས། དཔལ་འབྱོར་སྨྲ་བ་སྐུ་ཞབས་མན་མོ་ཧན་སིང་སླར་ཡང་རྒྱ་གར་གྱི་སྲིད་བློན་ལ་སྲིད་དོན་ཚོགས་པ་དེས་འདེམས་བསྐོས་གནང་འདུག། I name Doctor Manmohan Singh as the Prime Minister. སྐུ་ཞབས་སིང་ལ་ད་ཆ་གཞུང་དོན་མང་པོ་ཞིག་སྒྲུབ་པར་གྲོས་ཚོགས་ནང་མང་མོས་ལོན་ཕྱིར། སྲིད་དོན་ཚོགས་པ་ཆུང་གྲས་དམར་ཤོག་ཚོགས་པ་སོགས་ཀྱི་རྒྱབ་སྐྱོར་གནས་རྒྱུ་མིན་སྟབས། ཁོང་ལ་ལས་དོན་བསྐྱང་ཕྱོགས་ཐད་གུ་ཡངས་ཆེ་བ་ཡོད་པ་རེད། ད་ཆ་རྒྱ་གར་གྱི་གྲོས་ཚོགས་ནང་ས་མིག་མང་བ་ཀོང་རེས་སྲིད་དོན་ཚོགས་པར་ཐོབ་ཡོད་པས། དབྱེ་ཞིབ་པ་མང་པོའི་དགོངས་ཚུལ་ལ་ད་ཆ་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་སིང་ག་ལ་དང་པ་ཀི་སི་ཐན། དེ་བཞིན་ཨ་མི་རི་ཀ་སོགས་དང་རྒྱལ་འབྲེལ་སྐྱོང་བར་སྟབས་བདེ་རུ་འགྲོ་རྒྱུ་ཡིན་པ་དགོངས་ཀྱི་འདུག། ལྕམ་ཐེ་རེ་སྟ་ཤ་ཧྥར་ནི་ཐབས་ཇུས་དང་རྒྱལ་སྤྱིའི་གནད་དོན་གྱི་ལས་ཁུངས་སུ་དབྱེ་ཞིབ་པ་ཞིག་ཡིན་པ་དང་། རྒྱ་གར་གྱིས་སིང་ག་ལའི་ཐད་ལས་དོན་གང་འཚམ་གནང་རྒྱུ་ཡོད་པ་ཁོང་གིས་འགྲེལ་བརྗོད་གནང་གི་འདུག། There still is a burden on the government. ད་དུང་ཡང་སིང་ག་ལའི་གཞུང་གིས་ཏ་མིལ་མི་རིགས་ཡིན་པའི་སྤྱི་དམངས་ཀྱི་ཡིད་ཆེས་ཁུག་པར་ལས་དོན་བསྐྱང་རྒྱུ་ལས་ཡོད་རེད། དེ་ཐོག་རྒྱ་གར་གཞུང་གིས་རོགས་པ་གནང་འདོད་ཡོད་ངེས་རེད། ཡང་གཞན་ཁག་ཅིག་གིས་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གཉིས་ལ་འཇིགས་སྐུལ་དྲག་སྤྱོད་པ་དང་འཐབ་པར་རྒྱ་གར་གྱིས་རོགས་པ་བྱ་དགོས་པ་གསུང་གི་འདུག། ཇོན་ཧོབ་ཀིན་སི་གཙུག་ལག་སློབ་གྲྭའི་ལྷོ་ཨེ་ཤི་ཡའི་གནད་དོན་སློབ་གཉེར་ཁང་གི་འགན་འཛིན་སྐུ་ཞབས་ཝལ་ཊར་ཨན་ཌར་སན་གྱིས་རྒྱལ་ཁབ་དེ་གསུམ་མཉམ་རུབ་གནང་དགོས་པ་གསུང་གི་འདུག། པ་ཀི་སི་ཐན་གྱི་སྟོབས་ཤུགས་ཉམས་པ་དང་ཡང་ན་འཇིགས་སྐུལ་དྲག་སྤྱོད་པ་ཁ་ཤུགས་ཆེ་བའི་པ་ཀི་སི་ཐན་ཆགས་རྒྱུ་རྒྱ་གར་གྱིས་འདོད་པ་བྱེད་ཀྱི་ཡོད་མ་རེད། དེ་ག་ནང་བཞིན་དབང་ཤུགས་ཉམས་པའི་ཨབ་གྷ་ནི་སི་ཐན་ཞིག་ཆགས་རྒྱུ་ཡང་ རྒྱ་གར་གྱིས་འདོད་པ་བྱེད་ཀྱི་ཡོད་མ་རེད། སྐུ་ཞབས་མན་མོ་ཧན་སིང་དང་པ་ཀི་སི་ཐན་གྱི་སྲིད་འཛིན་ཨ་སིབ་ཨ་ལི་ཛར་དཱ་རི་གཉིས་ཐོག་མར་ན་ནིང་ཕྱི་ཟླ་9་པའི་ནང་མཉམ་འབྲེལ་རྒྱལ་ཚོགས་ཚོགས་སྐབས་མཇལ་འཕྲད་བྱུང་ཡོད་པ་དང་། སྐབས་དེ་དུས་ཡུལ་གཉིས་བར་ཞི་བདེ་སྤེལ་བའི་ལས་དོན་མུ་མཐུད་རྒྱུར་དམ་བཅའ་བཞག་ཡོད་པ་རེད། འོན་ཏེ་ཟླ་བ་གཉིས་ཙམ་རྗེས་པ་ཀི་སི་ཐན་ནང་གཞི་རྟེན་འཇིགས་སྐུལ་བ་རུ་ཚོགས་ཤིག་གིས་རྒྱ་གར་གྱི་ཚོང་དོན་གྲོང་ཁྱེར་མུམ་བྷའི་དུ་གཏོར་རྒོལ་བྱས་པའི་རྗེས་ཞི་བདེ་སྤེལ་བའི་གྲོས་མོལ་དེ་རྒྱུན་ཆད་ཡོད་པ་རེད། སྐུ་ཞབས་ཨན་ཌར་སན་གྱིས་གསུངས་གསལ་ལ། པ་ཀི་སི་ཐན་གྱི་ཡིག་ཆ་བློས་འཁེལ་འོས་པ་ཞིག་བྱས་ན། རྒྱ་གར་གྱི་གཞུང་གསར་པ་འདིར་པ་ཀི་སི་ཐན་དང་ཞི་བདེ་སྤེལ་རྒྱུའི་ཐད་སྟབས་བདེ་བ་ཡོད་པ་གསུང་གི་འདུག། It has to sort of crack down པ་ཀི་སི་ཐན་གྱིས་སོ་སོའི་ལུང་པའི་ནང་འཇིགས་སྐུལ་དྲག་སྤྱོད་པ་མེད་པ་བཟོ་རྒྱུ་དེ་སྔ་ལས་ཀ་བྱས་ཡོད་པ་ལས་ཤུགས་ཆེ་བ་བྱེད་དགོས་ཀྱི་ཡོད་པ་དང་། གང་ལགས་ཤེ་ན། འཇིགས་སྐུལ་བའི་གཏོར་རྒོལ་ཅིག་བྱུང་བ་ཡིན་ན། དེ་ཡིས་རྒྱ་གར་དང་འབྲེལ་བ་སྡུག་ཏུ་འགྲོ་རྒྱུའི་རྐྱེན་ཆགས་ཀྱི་རེད། ད་ཆ་གཡོན་ཕྱོགས་སྲིད་དོན་ཚོགས་པ་ཁག་གི་རྒྱབ་སྐྱོར་དགོས་མེད་སྟབས། སྐུ་ཞབས་སིང་ལ་ཨ་མི་རི་ཀ་དང་འབྲེལ་བ་གོང་མཐོར་བཏང་བར་རང་དབང་ཆེ་བ་ཡོད་པ་དབྱེ་ཞིབ་པ་གཉིས་ཀ་གིས་མཆན་འགྲེལ་གནང་གི་འདུག། ཡིན་ནའང་སྐུ་ཞབས་ཨན་ཌར་སན་གྱིས་རྒྱ་གར་དང་ཨ་མི་རི་ཀའི་དབར་རྡུལ་ཕྲན་གོ་མཚོན་གྱི་གནད་དོན་ཐད་དཀའ་ཚེགས་འཕྲད་སྲིད་པ་གསུང་གི་འདུག། Comprehensive Test Ban Treaty. ད་ལྟའི་ཨ་རིའི་སྲིད་གཞུང་གི་བློ་འདོད་ལ་ཕྱོགས་ཡོངས་ཀྱི་རྡུལ་ཕྲན་ཚོད་ལྟ་བཀག་འགོག་གི་ཆིངས་ཡིག་ལ་གུས་བརྩི་བྱེད་དགོས་པ་ནན་བཤད་གནང་གི་ཡོད་པ་དང་། དེ་ལ་རྒྱ་གར་མང་ཆེ་བས་འདོད་པ་བྱེད་ཀྱི་ཡོད་མ་རེད། དོན་གནད་གཞན་པ་དེ། རྡུལ་ཕྲན་གཤགས་པ་ལས་བྱུང་བའི་ནུས་ཤུགས་བསྐྲུན་རྒྱུ་བཀག་སྡོམ་གྱི་ཆིངས་ཡིག་ལ་ཨ་རི་གཞུང་གིས་སྒུལ་ཤུགས་བྱེད་ཀྱི་ཡོད་པ་དེ་རེད། དེ་ལ་ཡང་རྒྱ་གར་བ་ཚོས་འདོད་པ་བྱེད་ཀྱི་ཡོད་མ་རེད། སྐུ་ཞབས་ཨན་ཌར་སན་གྱིས་གསུངས་གསལ་ལྟར་ན། རྒྱ་གར་དང་ཨ་མི་རི་ཀའི་དབར་གྱི་འབྲེལ་བ་དེ་དོན་དམ་ལ་ཇི་འདྲ་ཡོད་མིན་ཨི་རན་ཐོག་ནས་ཤེས་རྒྱུ་ཡིན་པ་མཆན་འགྲེལ་བསྐྱོན་གནང་གི་འདུག། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་སྟོབས་ཤུགས་གཉེར་རྒྱུའི་འཆར་གཞི་དེ་ཕྱིར་འཐེན་བྱེད་རྒྱུར་ཨ་མི་རི་ཀས་སྐུལ་མ་གནང་གི་ཡོད་པ་དང་། དེའི་ཐོག་རྒྱ་གར་གྱིས་ཨ་མི་རི་ཀར་རྒྱབ་སྐྱོར་ཇི་འདྲ་སྟོན་མིན་ལས་ཕྱོགས་གཉིས་བར་གྱི་འབྲེལ་བ་དེ་དོན་དམ་དུ་ཇི་འདྲ་ཡོད་པ་ཤེས་ཀྱི་རེད་ཞེས་གསུང་གི་འདུག། གོང་དུ་ཞུས་པའི་གནས་ཚུལ་དེ་དག་གི་ཐོག་ནས་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། ཞིབ་ཕྲའི་གསར་འགྱུར་རྒྱས་པ་རྣམས་ང་ཚོའི་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལས་རིམ་ཁག་ལ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དེ་རིང་གི་ཀུན་གླེང་ལས་རིམ་ངོ་སྤྲོད་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་།